ང་རང་ཚོའི་ལྕགས་སྨྱུག་གི་སྨྱུ་གུ་དེ་ཁ་མ་བརྡར་སྟངས་ཤིག་དེ་ནས་མར་གསལ་བཤད་ཅིག་ཞུས་ན། མང་པོ་ཅིག་དེ་ཁོ་ཉམས་མྱོང་སུ་མེད་དུས་ལྕགས་སྨྱུག་སྨྱུ་གུ་ཁ་མ་ཕྲ་རུ་ཕྲ་པོ་དེ་འདྲའི་སྦོམ་རུ་བཏང་ཡ་ཡིན་ནའི་རེད། ཡང་སྐབས་རེ་ཡི་གེ་བྲིས་བྲིས་དུས་དེ་ལྕགས་དེ་རྫོགས་པའི་བཟོ་འདྲ་ཅིག་བྱས་ལ་ཡ་དེ་ནི་ཤོག་གུའི་སྒང་ལ་ཁོ་འདྲེད་བརྡར་ར་མ་ཅིག་རྒྱབ་ཀྱི་ཡོད་པ། འཇམ་པོ་འཇམ་པོ་ཅིག་བྱས། ཨོ་དེའི་སྐབས་ལ་ཡ་དེ་ཁོ་དེ་ཀོབ་ས་དེ་སྒང་ལ་བརྡར་ན་ཡག་པོ་ཅིག་ཡོང་གི། དེ་ག་འདྲ་རེད་ཟེར་ན་ཀོབ་ས་དེ་དེ་འདྲའི་ཅིག་དེ་རྒྱབ་ལོགས་དེ་ཤོག་གུ་བྱས་ནང་ལོགས་དེ་རྩུབ་ལོས་དེ་འདྲའི་ཅིག་རེད། འཇམ་པོ་འཇམ་པོ་ཅིག་ཡོད་རེད། ཨོ་དེ་ཁོ་རའི་དེ་ཉོ་དུས་ལ་ཡ་ཨང་གྲངས་དེ་གཞི་བཞག་བྱས་ཉོས་ན་ཏག་ཏག་ཅིག་གི་དེ། ཨེ་མོ་བྱས་གཉིས་དགུ་ལས་སྒོ་བྱས་པ་དེ་ཁོ་རའི་རྩུབ་ལོས་དེ་རེད་འདུག་པ། འོ་དེ་བྱས་ཨ་ནི་དེའི་སྒང་ལ་ཡ་ཁ་མ་མར་བརྡར་ན་འགྲིག་གི། ད་ཡིན་ནའི་དེ་བརྡར་དུས་ལ་ཡ་དེ་འདྲའི་སེ་བརྡར་བ་དང་དེ་འདྲའི་སེ་བརྡར་བ་དེ་འདྲ་མ་ཡིན་པ་བྱས། འོ་དེ་ང་རང་ཚོ་སྨྱུག་མའི་སྨྱུ་གུ་སེང་སྨྱུག་དེ་འདྲའི་སྨྱུ་གུ་གཏུབ་དུས་རེད་གཏུབ་དུས་དེ་འདྲའི་སེ་གཏུབ་དགོས་རེད་པ། འདུག་སེ་མར། འདུག་སེ་ས་ཅིག་བརྒྱབ་བྱས་དེ་འདྲས་གཏུབ་དགོས་རེད་པ། ཨོ་དེ་རིགས་པ་དེ་བྱས་བྱས་ཨ་ནི་ཁོ་བརྡར་དུས་ལ་ཡ་དེ་རྒྱབ་ལོགས་དེ་ཚུགས་འདུག་སེ། རྒྱབ་དེ་ཚུགས་བྱས་དེ་འདྲས་སེ་འདུག་སེ་བརྡར་དགོས་གི། ཅུང་ཟད་མར་ལེབ་བབས་དེ་འདྲས་སེ་འདུག་སེ། དེ་ནི་ཁ་ཕྲ་པོ་བྱས་ཨ་རེ་སྦོམ་ཅིག་བཟོ་དགོས་ཀྱི་ཡོད་ན་དེ་ནི་མང་ཙམ་བརྡར་རྒྱུ་རེད་པ། དེ་ནི་མར་མར་རྫོགས་དུས་ཁོ་དེ་སྦོམ་རུ་སྦོམ་རུ་ཡོང་གི་རེད་པ། འོ་དེ་བྱས་དེ་ནི་མང་པོ་བརྡར་ཚར་དུས་དེའི་ནང་དེ་ལྕགས་དེ་རྫོགས་པའི་རྩུབ་དེ་དེ་ལངས་ཀྱི་རེད་པ། དེ་ཨ་ནི་ཡང་དེ་འདུག་སེ་བྱས་བྱས། དེ་འདྲས་སེ་ཡར་དེ་ལྕགས་རྒྱག་ཡ་དེ་འདྲས་སེ་འཐེན་ཡ་དེ་ར་ཐག་འཐེན་ཡ་དེ་དེ་འདྲས་སུ་རེ་བྱས། གོ་མ་ཅིག་དེའི་སྒང་ལ་ཁ་ཤས་ཅིག་ཁྲལ་ཁྲལ་བྱས་པས་ན་ཁོང་འཇམ་པོ་ཅིག་འོ་དེ་འདྲས་བྱས་དུས་ལ་ཡ་ཁོ་ཡང་ཡི་གེ་བྲིས་བདེ་རུ་ཕྱིན། ཡ་ད་རྒྱུགས་ལས་ཀ་བྱས་འོ་དེ་འདྲས་ཡོང་གི་ཤེས། ལྕགས་དེ་ད་དེ་ཤོག་གུ་ག་རེ་ད་ལྕགས་དེ་རྫོགས་ཤག་ལབ་ན་ད་ཡིད་མ་ཆེས་པའི་བཟོ་འདྲ་རེད་ལ། ཡིན་ནའི་དེ་རྒྱུན་རིང་པོ་བྲིས་དུས་དེ་རྫོགས་ཀྱི་འདུག་པ། ཁ་མ་འཇམ་པོ་འཇམ་པོ་ཅིག་འོ་དེའི་སྐབས་ལ་ཡ་འདུག་སེ་བརྡར་ན་ཕན་ཐོགས་ཀྱི། འོ་དེ་འདྲས་ཅིག་འདུག་སེ་རེད། དེ་ད་སྨྱུ་གུ་སྦོམ་རུ་གཏོང་ཡ་ད་སྨྱུ་གུའི་ཁ་མ་འཇམ་པོ་བྱས་མ་བཅུག་པའི་སྐབས་ལ་ཡ་ཐབས་ཤེས་དེ་འདྲས་ཅིག་བྱས་བརྡར་བ་ཡིན་ན་ཕན་ཐོགས་ཀྱི། འོ་དེ་གཅིག་རེད། དེ་ནས་ད་ལྟ་ང་རང་ཚོའི་སེང་སྨྱུག་ད་སྨྱུག་མའི་སྨྱུག་རིལ་ད་འོ་དེ་འདྲས་ཀྱི་རིགས་དེ་ཁོ་ད་ག་ནང་བཞིན་བྱས་བརྡར་ན་འགྲིག་གི། དེ་ག་རེ་ཟེར་ན་དེ་འདྲའི་རེད་པ། ད་ང་རང་ཚོ་སེང་སྨྱུག་འདུག་ཞབས་དུས་ལ་ཡང་དེ་འདྲའི་ཞབས་ཡ་རེད་པ། དེ་ནང་དེ་བྱས་འདུག་སེ་འདུག་སེ་ཡར་ཞབས། དེ་ཞབས་ཚར་དུས་དེ་ནས་དེ་བཟོས་དེ་ནས་འདུག་སེ་མར་ཞོག་བྱས་ལ་ད་ཁ་མ་ཕྲ་སྦོམ་ག་རེ་དགོས་ཀྱི་ཡིན་ནའི་དེ་འདྲས་ཅིག་བཞག་དེ་དངོས་སུ་གཏུབ་དུས་ལ་ཡ་དེ་འདྲས་སེ་གཏུབ་དགོས་རེད་པ། ད་དེ་འོག་ལ་ཡ་གཏུབ་སའི་ཤིང་ཅིག་བྱས་དེ་སྒང་ལ་འདུག་སེ་གཏུབ་དགོས་ཀྱི་ཡོད་རེད་པ། ཡིན་ནའི་ད་ད་འདྲས་དེ་ཤོག་གུ་དྲ་དེ་གི་སྤྱིར་བཏང་དེ་ཚོ་གཏུབ་ཐུབ་ཀྱི་མི་འདུག་པ། དེ་ནས་དེང་སང་གི་སྨྱུག་གྲི་ཡག་པོ་མེད་དུས་དེ་གཏུབ་ཐུབ་ཀྱི་མི་འདུག་དེ་ལ་ཡ་ཡང་དེ་གོབ་ས་དེའི་སྒང་ལ་བརྡར་བ་ཡིན་ན་ཡོང་གི། དེ་བརྡར་དུས་འདུག་སེ་ད་ད་ལྟ་གྲི་བརྡར་དུས་མར་གཏུབ་དུས་འདུག་སེ་རེད་པ། འོ་དེ་དང་ཚུལ་མཚུངས་པ་ཅིག་བྱས་དེ་འདྲས་སེ་བརྡར་དགོས། དེ་ཅུང་ཟད་མར་ལེབ་བབས་འདུག་སེ་མི་ཞུ་དེ་འདྲས་སེ་མར་བརྡར། འདུག་སེ་མར་བརྡར། དེ་འདུག་སེ་མར་འཛེག་ཅིག་བརྡར། དེའི་ནང་དེ་རྩུབ་དེ་ལ་དུས་ཡང་དེ་འདྲས་སེ་ཡང་ཁྲལ་ཁྲལ་རེ་གཉིས་ཤིག་བཏང་དགོས། གཞན་དེ་བས་རྩུབ་པོ་རྩུབ་པོ་བྱས་ནས་འགྲོ་གི་མ་རེད་པ། འོ་དེ་རེད། ད་དེ་བརྡར་བའི་སྐབས་ལ་ལྕགས་སྨྱུག་བརྡར་ཡག་ཡིན་ནའི་འདྲ། སེང་སྨྱུག་བརྡར་ཡག་ཡིན་ནའི་ཚང་མ་ལོ་དེ་དེའི་འོག་གི་དེ་ཤིང་དེ་མཁྲེགས་པོ་ཅིག་དགོས་ཀྱི། དེ་མཁྲེགས་པོ་མེད་པ་བྱས་ཁོ་འབོལ་པོ་དེ་འདྲ་ཡིན་ན་དེ་འདྲ་ནི་འདྲས་སེ་བརྡར་དུས་ལ་ཡ་ཁོ་དེ་རིལ་རིལ་བཟོས་བཞག་གི་འདུག་པ། འོ་དེ་ཡི་དེ་མཁྲེགས་པོ་དེ་དགོས་ཡ་དེ་བྱས། ཨ་ནི་བརྡར་དུས་འདུག་སེ་བརྡར་ཡ་དེ་བྱས། འདུག་སེ་མ་ཞུ་དེ་འདྲས་སེ་མ་ཡིན་པ་བྱས། ནང་ལོགས་དེ་དེ་དང་ཚང་མ་ནང་ལོགས་དེ་ཁོ་རའི་ཡི་གེ་བྲིས་པ་དང་ཚུལ་མཚུངས་པ་ཞིག་བྱས་རེ་གཉིས་ཅིག་བྲིས། འོ་དེ་འདྲས་ཅིག་བྱས་ལ་ཡ་སྨྱུ་གུ་གཏུབ་ཡ་དང་ཁ་མ་མར་ལྕགས་སྨྱུག་ཡིན་ན་ཁ་མ་མཁྲེགས་པོ་དེ་ཚོ་སྦོམ་རུ་གཏོང་ཡ། འོ་དེ་འདྲས་དེ་འདུག་སེ་བརྡར་ན་ཡོང་གི།